པའི་ཆོས། དམ་པའི་ཆོས་ཀྱི་སྐོར་ལ་ཕེབས་ཏེ་བཞག་ཡིན་ཙང་ད་ལྟ་དེ་ནས་གོང་དུ་ཡང་མང་པོ་ཞིག་གསུངས་ཚར་སོང་། ད་ལྟ་སྲིད་པའི་འཁོར་ལོ་གི་ངོ་སྤྲོད་གནང་གི་ཡིན་པའི་ལས་རིམ་ད་ལྟ་སློབ་དཔོན་ལགས་ཀྱིས་ད་ལྟ་ནང་ཆོས་དང་ད་ནང་བཞིན་ཁོར་ཡུག་གི་སྐོར་ལ་གསུངས་ཡིན། གང་ལྟར་ཀྱང་དེ་ང་ཚོ་གི་ཅིག་ག་ཚོད་ད་བརྗོད་བྱ་དེ་ད་གཅིག་པ་གཅིག་པ་འདྲ་བོ་ཞིག་འཁེལ་བསྡད་ཤག་དེ་ནས་ཡང་སེ་ཁོ་ཡང་བསྐྱར་བསྐྱར་དེ་འདྲ་བོ་བྱུང་བ་ཡིན་ན་དགོས་པ་མེད་པ་ཞུ་ཡ་ཡིན་རེད་བ། དེ་དུས་ཙམ་པ་དེ་གང་ངས་དུས་ཚོད་ཞེ་དྲག་མ་བཀག་པ་ཞིག་དེ་མ་ཡིན། ང་རང་གིས་གང་བཤད་པ་དེ་མདོར་བསྡུས་མདོར་བསྡུས་ཞིག་ད་ཅིག་དམ་པའི་ཆོས་ཟེར་དུས་ཙམ་པ་ད་ནི་ད་ཅིག་བརྗོད་བྱ་ཡིན་ན་ཡང་ཅིག་རྒྱ་ཆེ་བ་ཡིན་པ་དང་གཏིང་ཟབ་པོ་ཡིན་པ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། ཡིན་ན་དེ་འདྲ་ཡིན། དེ་མ་གཙོ་རྟེན་འབྲེལ་ཙམ་ཟེར་བ་རེད། ད་སྤྱི་ཡོངས་ནས་ཅིག་མདོར་བསྡུས་མདོར་བསྡུས་ཙམ་ཞིག་ཅིག་ང་རང་གིས་གང་བཤད་པ་དེ་ངས་ཞུ་ཡི་ཐབས་ཤེས་བཏང་ཡིན། དེ་འདི་ཚང་མ་ད་དམ་པའི་ཆོས་ཟེར་དུས་སྤྱིར་བཏང་ནས་ཆོས་ཟེར་ཡ་དེ་ཁོ་འཛིན་པའི་དོན་ལ་གོ་དགོས་ཀྱི་ཡོད་རེད་བ། དེ་འདི་ཚང་མ་འཛིན་པ་ཟེར་དུས་རང་གི་ཆོས་གང་ཡང་རུང་བ་གི་རང་བཞིན་འཛིན་པ་ཞིག་ལ་གོ་གི་ཡོད་ཙང་དེ་ཆོས་ཟེར་ཡ་དེ་ཨ་ནི་དོན་རྣམ་པ་མི་འདྲ་བ་10་ཐམ་པ་དེ་འདྲ་ལ་འཇུག་གི་ཡོད་རེད། དེ་གི་ནང་ནས་ད་རིང་ངས་དེ་ནས་མར་འགྲེལ་བཤད་ཞུ་ཡ་དེ་ཨ་ནི་ཆོས་འཇུག་ཡུལ་རྣམ་པ་10་ཡོད་པའི་ནང་ནས་ཨ་ནི་ད་ལྟ་བྱེ་བྲག་པ་དམ་པའི་ཆོས་ཀྱི་སྐོར་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། འདི་ཚང་མ་དང་དང་པོ་དམ་པའི་ཆོས་ཀྱི་ངོ་སྤྲོད་མདོར་བསྡུས་ཞུས་སོ་ཞེས་ནས་དེ་ཡིན། དེ་ནས་ད་དེ་འདྲའི་གི་དམ་པའི་ཆོས་དེ་ད་བྱུང་རིམ་ཟེར་ནས་ད་དང་པོ་བྱུང་སྟངས་འདི་ག་འདྲ་ཡིན་པ་དེ་ཡང་ཕལ་ཆེར་དེ་སྔོན་ལ་གསུངས་ཚར་རེད་དྲན་གྱི་འདུག་བ། དེ་ཙམ་ད་ཅི་ཡང་དེ་ནས་མར་བཤད་སྟངས་ཀྱི་རིམ་པའི་ཐོག་ནས་ཡང་ཏིས་ཡང་མ་ཞུ་རང་ཞུ་འདྲ་ཆགས་ཀྱི་འདུག་ད་བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པའི་ཁོང་ཨ་ནི་ཅིག་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ད་ཚོགས་བསགས་སྒྲིབ་སྦྱང་དཀའ་ངལ་མང་པོ་ཞིག་བརྒྱབ་པ་རེད་བ། ད་ས་བཅུ་ལམ་ལྔ་པའི་ཚོགས་བསགས་པ་སྒྲིབ་པ་སྦྱང་བ་དང་མཐར་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས། གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཆོས་རིམ་པ་ད་ཡོངས་གྲགས་ཟེར་ནས་གང་ལྟར་བསྡུས་སོང་བ་ན་ཆོས་རིམ་པ་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་ད་སེམས་ཅན་རྣམས་ད་འཁོར་བ་ལས་ཡ། ཨ་ནི་སྡུག་བསྔལ་ལས་ཡ་ཨ་ནི་སྒྲོལ་བར་བྱེད་པའི་གི་ཐབས་ལ་ཨ་ནི་ཆོས་རིམ་པ་གསུམ་དེ་འདྲའི་ཅིག་བསྐོར་བཞག་ཡོད་རེད་བ། དེ་ཙམ་དེ་འདྲའི་གི་ཨ་ནི་ཆོས་དེ་བྱུང་རིམ་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་དེ་འདྲའི་ད་གང་ལྟར་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་ཅིག་གནས་མི་འདྲ་བ་ད་དང་པོ་བདེན་པ་བཞིའི་ཆོས་འཁོར། བར་དུ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ད་ང་ཚོ་ཞིབ་ཕྲ་ནས་ཞིག་འགྲོ་བ་ཡིན་ན་དེ་འདྲ་ཞིག་ཡོད་རེད། འདི་ད་ཆོས་དང་པོ་ཆོས་བྱུང་ས་དེ་སྟོན་པ་སངས་རྒྱས་ཀྱིས་ད་དེ་འདྲའི་ཞིག་ནས་ཆོས་འཁོར་གསུངས་པ་དེ་ནས་ཕྱིན་ནས་མར་དེ་འདྲའི་གི་བྱུང་རིམ་དུ་འགྲོ་མ་སོང་ན་དེ་འདྲ་ཞིག་རེད་འདུག་ཤག་དེ་འདྲ་ད་དེ་འདྲའི་གི་ཆོས་དེ་ཨ་ནི་ད་དང་པོ་ཐོག་མར་ངས་ཨ་ནི་དམ་པའི་ཆོས་དེ་ཨ་ནི་ངེས་ཚིག་ཟེར་ནས་ད་ཚིག་གི་དོན་དག་འགྲེལ་བཤད་རེད་བ། དམ་པའི་ཆོས་ཟེར་ནས་ད་དེ་ཚིག་ཁོ་རང་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ག་འདྲས་ཞུ་བ་ཟེར་ན་ནི། དམ་པ་དང་པོ་ནི། དམ་པ་ཟེར་དུས་ཙམ་པ། དམ་པ་ཟེར་དུས་སྐབས་སུ་ང་ཚོ་ཚང་མས་མཁྱེན་ས་རེད་བ། མཆོག་ཏུ་གྱུར་པ་ཡིན་པ་ཞིག་ལ་དམ་པ་ཟེར་གྱི་རེད་བ། ཨ་ནི་ད་ལྟ་ང་ཚོ་གི་ནང་ཆོས་ཟེར་ནས་རེད། ཆོས་འདི་ལ་དམ་པ་ཟེར་བའི་རྒྱུ་མཚན་དེ་ག་རེ་རེད་བ། དམ་པ་ཟེར་བའི་རྒྱུ་མཚན་དེ་ག་རེ་ཞུ་བ་ཡིན་ན། ཨ་ནི་སྤྱིར་བཏང་ནས་ད་འཛམ་བུ་གླིང་འདི་ནང་ལ་མི་སོ་སོ་ཁ་དབང་བསམ་པ་དང་མཐུན་པའི་ཆོས་ལུགས་མི་འདྲ་བ་མང་པོ་ཞིག་ཡོད་རེད་བ། མང་པོ་ཞིག་ཡོད་རེད། ནི། ཕྱི་པ་ཡང་ཡོད་རེད། ནང་པ་ཡང་ཡོད་རེད། ཕྱི་པ་ལ་ཡང་ད་འདྲ་མིན་སྣ་ཚོགས་ཡོད་རེད། ད་ནང་བཞིན་ནང་པ་ལ་ཡང་ཁོ་ཐེག་པ་ཆེ་ཆུང་དང་ཆེན་པོ་དང་དེ་ནང་བཞིན་བྱས་ནས་མདོ་དང་སྔགས་ཟེར་དེ་འདྲ་མང་པོ་ཞིག་ཡོད་རེད། ཡིན་ནའི་གང་ལྟར་ཀྱང་ད་ལྟ་མདོར་བསྡུས་པ་ཡིན་ན་གཉིས་ནང་ལ་འདུས་ཆོག་གི་རེད། ཕྱི་པ་དང་། དེ་ནས་ནང་པ་ཞིག་ནས་ཆོས་ལུགས་ཡོངས་རྫོགས་ད་འདི་གཉིས་ནང་ལ་འདུ་མ་ཐུབ་པ་ཡོད་མ་རེད། བ་དེ་ཙམ་པ་ད་ཕྱི་ནང་གཉིས་ཀྱི་ནང་ནས་ད་ལྟ་ནང་པ་གི་ཆོས་འདི་ལ་མཆོག་ཏུ་གྱུར་པ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འཛམ་བུ་གླིང་འདི་ནང་ལ་ད་ཆོས་ལུགས་འདྲ་མིན་སྣ་ཚོགས་ཡོད་པ། དེ་ཚང་མ་གི་ནང་ནས་ད་ཡག་ཤོས་ཡིན་པ། ཨ་ནི་མཆོག་ཏུ་གྱུར་པ་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་གི་ད་ལྟ་སྟོན་པས་གསུངས་པའི་ཆོས་འདི་ལ་ཨ་ནི་དམ་པ་ཟེར་བའི་ཨ་ནི་ཅིག་ཚིག་འདི་དོན་དག་འདི་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནང་བཞིན་ད་དམ་པ་ཟེར་དེ་འ་གི་གུ་འདི་འབྲེལ་སྒྲ་རེད་བ། ཚང་མས་མཁྱེན་ས་རེད། ད་ཆོས་ཟེར་དེ་རེད་བ། ཆོས་ཟེར་དེ་ད་གིན་དགེ་བཤེས་ལགས་ཀྱིས་ཡང་ངོ་སྤྲོད་ཞུས་ཚར་སོང་། ད་ག་ལ་ནས་ཆོས་ཟེར་དེ་གི་དོན་དག་དེ་ག་རེ་ཟེར་ན་སྤྱོད་པ་རེད། སྤྱོད་པ་ཟེར་དུས་ཙམ་པ་བསྒྱུར་བཅོས་བཏང་བ། བཟོ་བཅོས་རྒྱག་པ། དེ་དུས་ཙམ་པ་ད་ཆོས་ཀྱིས་བསྒྱུར་བཅོས་བཏང་གི་ཡོད་རེད། ཨ་ནི་བཟོ་བཅོས་བཏང་གི་ཡོད་རེད། རེད་བ། ཟེར་དུས་ཙམ་པ་ད་ཅ་ལག་སོ་སོ་ལ་མ་སོང་ན་ཅིག་བསྒྱུར་བཅོས་བཏང་ཡ་ཡོད་རེད་བ། ད་ལྟ་ཆོས་ཀྱིས་ད་ག་རེ་བསྒྱུར་བཅོས་བཏང་གི་ཡོད་རེད་ཟེར་ད། ཆོས་འདི་གི་ང་རང་ཚོ་གི་ཆོས་འདི་ཟེར་ཡ་འདི་གི་ད་མིང་ཁོ་རང་ལ་བསྒྱུར་བཅོས་བཏང་ཡ་གི་མིང་ཅིག་ཆགས་བསྡད་ཤག་ཡིན་ཙང་ཁོས་གི་ཆོས་འདི་གི་བསྒྱུར་བཅོས་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ཨ་ནི་འཁོར་བ་ལ་ཡོང་གནས་བསྡད་པའི་སེམས་ཅན་དེ་ཚོ་གི་ཨ་ནི་བསམ་བློ་བཏང་སྟངས་ལས་ཀ་ལས་སྟངས་ག་རེ་ཡིན་པ་ཡིན་ན་ཡང་ངན་པའི་གི་ཕྱོགས་ལ་ཡོད་པ་དེ་བཟང་པོའི་གི་ཕྱོགས་ལ་བསྒྱུར་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ཙང་ཆོས་ཟེར་ད་བསྒྱུར་བཅོས་བཏང་བ། བསྒྱུར་བཅོས་བཏང་ཡ་དེ་བཟང་ཕྱོགས་ལ་ཡ་བཅོས་ག་ཚོད་ངན་པའི་ག་ཚོད་རེད། སེམས་རྒྱུད་ངན་པ་དེ་བཟང་ཕྱོགས་ལ་ཡ་བསྒྱུར་བཅོས་བཏང་ཡ་གི་ནི་ལས་ཀ་ཟེར་ནས་ད། དེ་འདྲ་ཆགས་དུས་ག་ཚོད་ད་བྱེད་ལས་ཀྱི་ཐོག་ནས་ནི་ཁོ་ལ་མིང་དེ་ཆོས་ཟེར་ནས་ཨ་ནི་ཆགས་སོང་བ་རེད། དེ་འདྲ་ཙམ་པ་ཨ་ནི་བསྒྱུར་བཅོས་དཔེར་ན་བཞག་པ་ཡིན་ན། དཔེར་ན་ནད་སྨན་གྱིས་བཅོས་པ་ལྟར་རང་རྒྱུད་ཀྱི་ཉོན་མོངས་པ་འཆོས་པར་བྱེད་པས་ན་ཆོས་ལ། འདི་འགྲེལ་བཤད་བརྒྱབ་ན་འགྲིག་ད་སེམས་ངན་པ་དེ་བཟང་ཕྱོགས་ལ་བསྒྱུར་དགོས་ཀྱི་རེད་ཟེར་དུས་ཙམ་པ་ཡང་དང་པོ་དེ་སེམས་ངན་པ་དེ་ག་རེ་ཡིན་པ་དེ་ངོ་འཕྲོད་དགོས་ཀྱི་རེད་མ་གཏོགས། ཡང་སེམས་ངན་པ་དེ་ག་རེ་ཡིན་པ་ངོ་མ་འཕྲོད་ཙམ་པ་ད་སེམས་ངན་པ་དེ་བཟང་ཕྱོགས་ལ་བསྒྱུར་དགོས་རེད་ཟེར། ད་ག་རེ་བཟང་ཕྱོགས་ག་རེ་བསྒྱུར་དགོས་ཀྱི་རེད་ཟེར་དྲན་དགོས་རེད་ད། དེ་དུས་ཙམ་པ་ད་སེམས་ངན་པ་ཟེར་དུས་ཙམ་པ་ད་ཇི་ལྟར་ནས་མིང་གི་ཐོག་ནས་ཁོ་རང་སེམས་ངན་པ་ཟེར་དུས་ཚང་མས་ཀྱི་ད་སྤྱིར་རོབ་རོབ་ཙམ་ཅིག་ད་ཧ་གོ་བ་ཡོད་པ་རེད་བ། བསམ་བློ་ངན་པ་དང་ཡང་བསམ་བློ་སྡུག་ཅག་དེ་ཚོ་དེ་ཡག་ཕྱོགས་ལ་བསྒྱུར་དགོས་རེད། ད་ཆོས་འཇིག་རྟེན་གང་ལ་ཡིན་ནའི་ཤེས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཆོས་ཀྱི་བསམ་བློ་ངན་པ་དེ་བཟང་ཕྱོགས་ལ་བསྒྱུར་ཟེར་ཡ་དེ་སྤྱིར་བཏང་གི་བསམ་བློ་ངན་པ་ཙམ་རེད་དེ། སེམས་པ་བསམ་བློ་ངན་པ་བསྒྱུར་བྱ་ཡ་རེད་དེ། དེ་གི་ཐོག་ནས་ཀྱི་དམིགས་བསལ་གྱི་གོ་བ་གཏིང་ཟབ་པོའི་ཐོག་ནས་གོ་བ་ལེན་པ་ཡིན་ན། ཨ་ནི་ང་རང་ཚོ་གི་ག་ཟེར་དགོས་རེད། སྡུག་བསྔལ་སྐྱེ་ཡ་གི་རྒྱུ། ང་རང་ཚོ་ལ་ཅིག་ག་ཟེར་དགོས་རེད། མི་བདེ་བ་ཡོང་ཡ་གི་རྒྱུ། མ་སྐྱིད་པ་ཡོང་ཡ་གི་རྒྱུ། དུག་གསུམ་ཡོད་རེད་ཟེར་གྱི་འདུག་བ། དུག་གསུམ། དུག་གསུམ་ཟེར་ནས་ད་དུག་ཟེར་ན་ཚང་མས་ཧ་གོ་གི་རེད། སོ་སོ་རང་ཉིད་ལ་གནོད་སྐྱེལ་ཡ། དེ་འདྲས་ཀྱི་དུག་གསུམ་པོ་རེད་ཟེར། ད་དུག་གསུམ་པོ་དེ་ད་གིན་སྲིད་པའི་འཁོར་ལོ་ཡོད་ཞིག་གི་ཙམ་ནས་འགྲོ་ས་རེད། དུག་གསུམ་པོ་དེ་ག་རེ་ཟེར་ན། ད་འདི་དུག་གསུམ་པོ་དེ་དུག་ཡིན་པ་ལ་ཡིན་པ་ནང་བཞིན་བྱས་ནས་ངོ་འཕྲོད་དགོས་རེད། རེད་བ། དེ་ཚོ་དེ་ལ་དུག་གསུམ་ཟེར་མིང་ཁོ་རང་དུག་ཡིན་པ་གི་མིང་ཁྱེར་བཤད་ཡིན་ག་ཟེར་གང་ཟེར་ཡོད་རེད་ལ། དེ་དུག་གསུམ་པོ་དེ་ག་རེ་ཟེར་ན། འདོད་ཆགས། ཞེ་སྡང་། གཏི་མུག་རེད་བ། དེ་ནང་བཞིན་གྱི་དེ་འདོད་ཆགས་ཞེ་སྡང་གཏི་མུག་འདི་གའི་རྩ་བ་ག་པར་ཐུག་ཡོད་ཟེར་ན། སོ་སོ་རང་ཉིད་ག་ཟེར་དགོས་རེད། ངར་འཛིན་པ། བདག་ཏུ་འཛིན་པ་ཟེར་དགོས་རེད་ད། བདག་ཏུ་འཛིན་པ་ཟེར་ན་ག་ལ་རེད། སོ་སོ་རང་ཉིད་གལ་ཆེན་པོ་ཡིན་པ་འཛིན་པ། སོ་སོ་རང་ཉིད་གལ་ཆེན་པོ་དཔེ་མ་སྲིད་རྩ་ཆེན་པོ་ད། ག་རེ་གི་ཐོག་ནས་ང་གཅིག་གཅིག་གཉིས་གཉིས་ཡིན་བྱས་ན་སྤྲོ་ལངས་ཡ། ཁོང་ཁྲོ་ཟ་ཡ། ཕྲག་དོག་ལངས་ཡ། ང་རྒྱལ་སྐྱེ་ཡ། འདི་ཚང་མ་རྩ་བ་ག་པར་ཐུག་ཡོད་རེད། སོ་སོ་རང་ཉིད་གཅིག་གཅིག་ཡིན་གཉིས་གཉིས་ཡིན་རེད་བ། ང་ཡང་མིན་ན་སློབ་སྦྱོང་ཐོག་ནས་ཆེ་ཡ་ཡིན། ང་ཡང་མིན་ན་གཅིག་གཏམ་དཔེ་གི་ཐོག་ནས་གཅིག་ཡིན། ང་མིན་ན་གཅིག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 ་ཡིན་བསམ་པ་ཅིག་གང་ལྟར་སུ་རང་ཉིད་ལ་དཔེ་འཛིན་པ་ཆེན་པོ། འཛིན་པ་ཆེན་པོ་ཡིན་འདི་བསམ་པ་འདིའི་གི་རྩ་བ་བྱས་ཏེ། འབྲས་བུ་དེ་ག་རེ་ཡ། ཁོང་ཁྲོ་ལངས་ཡ། འདོད་ཆགས་སྐྱེ་ཡ། ཕྲག་དོག་ལངས་ཡ། དེ་ཚང་མ་ཡོད་རེད། བྱས་ཙང་ད་ལྟ་སེམས་ངན་པ་དེ་བཟང་ཕྱོགས་ལ་ཆོས་ཀྱིས་བསྒྱུར་རེད་ཟེར་གི་སེམས་ངན་པ་དེ་འོ་འདི་འདྲས་ཀྱི་ཉོན་མོངས་དུག་གསུམ་དང་བཅས་པའི་གི་ཨ་ནི་རྩ་བ་བདག་འཛིན་ལ་བརྟེན་ནས་བྱུང་བའི་ཉོན་མོངས་དུག་གསུམ་དེ་ད་ལྟ་ཆོས་ཀྱིས་མེད་པ་བཟོ་གི་རེད། དེ་འདྲ་དེ་མེད་པ་བཟོ་ཡ་ཡོད་རེད། བསམ་པ་ངན་པ་དེ་ངོ་འཕྲོད་པ་བྱས། ངོ་འཕྲོད་ནས་དེ་འདྲས་ཀྱི་བསམ་པ་ངན་པ་དེ་བསྒྱུར་བཅོས་བཏང་ཐུབ་ཡ་ཡོད་རེད་ལ། དེ་ག་རེ་གིས་བསྒྱུར་བཅོས་བཏང་ཐུབ། ད་དམ་པའི་ཆོས་ཉམས་སུ་བླངས་པ་ཡིན་ན་ཨ་ནི་ང་ཚོ་གི་བསམ་བློ་ངན་པ་དེ་བཟང་ཕྱོགས་ལ་བསྒྱུར་ཡ་ཡོད་ད་ཞེས་ཡིན་ཙང་དང་པོ་དམ་པའི་ཆོས་ཀྱི་ད་ལྟ་མིང་ཟེར་ན་ད་མཚན་གྱི་ཐོག་ནས་ཡང་དེ་འདྲ་བྱས་ནས་ཨ་ནི་འགྲེལ་བཤད་དེ་འདྲ་ཅིག་ཞུ་ཡ་ཡིན། འདི་ད་དམ་པའི་ཆོས་ཀྱི་ངེས་ཚིག་ཟེར་ནས་དོན་བྱ་དེ་ཞུ་བ། དེ་ཡིན་ཙང་ད་གཉིས་པ་དེ་ད་ངས་མདོར་བསྡུས་མདོར་བསྡུས་ཀྱི་ཞེ་དྲག་འགྲེལ་བཤད་རྒྱག་དུས་ཚོད་ཡང་མི་འདུག་ལ་ཞིག་རྒྱག་ཤེས་ཡང་ཤེས་ཀྱི་མེད་རེད་བ། དེ་ལྟར་ད་འོ་ན་སྟོན་པ་སངས་རྒྱས་ཀྱི་ཡ་ཁོ་རང་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཆོས་གསུངས་པ་རེད་ཟེར་ན་ག་རེ་བྱས་ནས་ཆོས་གསུང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཆོས་གསུངས་པ་རེད། གསུང་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་རེད་བ། ཆོས་སངས་རྒྱས་ཀྱིས་ཆོས་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཙམ་པ་ད། ཨ་ནི་ད་ལྟ་མདོ་ལས། ཨ་ནི་ག་ཟེར་བ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། གཙོ་བོ་གཙོ་བོ་ག་རེ་རེད། ད་ག་ནང་བཞིན་ཡ་གི་ད་ལྟ་དེ་ངེས་ཚིག་གི་ཐོག་ནས་ཡང་འགྲོ་ཚར་སོང་། གཙོ་བོ་རང་གི་སེམས་འདུལ་ཡ་གི་ཆེད་དུ། ང་རང་ཚོ་གི་རྒྱུད་ལ་ཡོད་པའི་ཉོན་མོངས་པ། ང་རང་ཚོ་ལ་མི་དགེ་བ། ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་བསམ་བློ་ངན་པ། མི་གཞན་ལ་ཡང་གནོད་པ་སྐྱེལ་མཁན། སོ་སོ་རང་ཉིད་ལ་ཡང་མ་སྐྱིད་པ་བཟོ་མཁན་གྱི་བསམ་བློ་ངན་པ། ད་དེ་ཚོ་དེ་མེད་པ་བཟོ་ཡ། ད་ཚེ་ཕྱི་མ་དང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐག་རིང་པོ་རྒྱང་རིང་པོ་བསམ་བློ་མ་བཏང་ནའི་འགྲིག་རེད། ད་ལྟ་ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་དཀའ་ངལ་ག་ཚོད་ཞིག་ཡོད་རེད་བ། དེ་ལས་ཡང་ཐར་དགོས་ཀྱི་ཡོད་རེད་བ། བསམ་བློ་བཏང་སྟངས་ཀྱི་ངོས་ནས་རེད། སྐབས་རེ་ལས་ཀ་མ་འགྲིག་པ་དང་དཀའ་ངལ་མང་པོ་ཞིག་ཡོད་རེད། དེ་ཚོ་ཐམས་ཅད་གང་ལྟར་ཀྱང་སོ་སོ་རང་ཉིད་ལ་མ་སྐྱིད་པ་བཟོ་ཡ་གི་རྒྱུ་གཙོ་བོ་གཙོ་དེ་ཕྱི་ལ་མེད་པ་བྱས་ནས་རོ་སོ་སོ་རང་གི་སེམས་ལ་ཐུག་བསྡད་ཡོད་རེད། དེ་སེམས་ཀྱི་སྟེང་དུ་ཡོད་རེད། དེ་ཙང་དེ་འདུལ་བའི་ཆེད་དུ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ན། སོ་སོ་རང་ཉིད་ཀྱི་སེམས་འདུལ་ཡག་གི་ཆེད་དུ་ལ་སངས་རྒྱས་ཀྱིས་ཆོས་བསྟན་པ་རེད། སོ། ད་ཆོས་གསུངས་པའི་རྒྱུ་མཚན་ནི་ག་ཟེར་ན། ཉོན་མོངས་དུག་གསུམ་པོ་དེ་མེད་པ་བཟོ་ཡག་ཆེད་དུ། འདི་ཙམ་ད་ལྟ་ང་ཚོ་གི་ཆོས་ཀྱི་ཕུང་པོ་འདི་ཡར་རྒྱས་པ་ལ་དབྱེ་སོང་ན། ཆོས་ཀྱི་ཕུང་པོ་84000་ཟེར་བ་རེད། 84,000་ཟེར་བ་རེད་བ། དེ་ཚོ་ཚང་མ་གསུང་དགོས་ཡ་འདི་རྩ་བ་ག་པར་ཐུག་ཡོད་རེད་ཟེར་ན། ཉོན་མོངས་ད་ནི་དཔེར་ན་ད་ལྟ་འདི་རྒྱུད་ལས་ཞུ་ཡ་འདི་ད་ལྟ་འདི་ད་སྔགས་ཀྱི་གང་ལྟར་གཞུང་འདི་ལས་གསུངས་ཡོད་ར། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ། ཨ་ནི་འདུལ་བའི་སྡེ་སྣོད་24000་གསུངས་བྱས་ན། འདུལ་བ་མདོ་སྡེ་མངོན་པ་གསུང་ཡ་འདི་ཆ་ཚང་འདི་སོ་སོ་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་འདོད་ཆགས་དུག་གསུམ་པོ་འདི་འདུལ་ཡ་གི་ཆེད་དུ་ལ། ཨ་ནི་འདི་ནས་སངས་རྒྱས་ཀྱིས་འདི་འདྲ་བྱས་ནས་ཆོས་འཁོར་རིམ་པ་གསུམ་ཟེར། ད་གང་ལྟར་ཕྱི་ནང་ནས་ཆོས་འཁོར་རིམ་པ་གྲངས་མེད་པ་ད་བསྐོར་ཡོད་དེ། ཡིན་ནའི་ད་དང་ཐོག་མར་གྱི་ཐོག་ནས་ཞིག་ཞུ་བ་ན་ཆོས་འཁོར་རིམ་པ་གསུམ་འདི་འདྲ་བྱས་ནས་བསྐོར་དགོས་ཡ་གི་རྒྱུ་མཚན་འདྲ་ཞིག་འདི་རེད་ཤག་དེ་ཙང་དེ་ནས་ད་དེ་གསུམ་པ་དེ་ལ་དེ་ནས་ངས་ད་ཆོས་ཀྱི་དམ་པའི་ཆོས་ཟེར་ཁོ་རང་གི་ངོ་བོ་ཟེར་ནས་ཁོ་རང་གི་གོ་དོན་ག་རེ་ཡ་ཞེས་ཙམ་པ། འདི་སྔོན་ལ་བདེན་པ་བཞི་གི་འགྲེལ་བཤད་འདི་མ་བརྒྱབ་པས། མ་བརྒྱབ་ན་ཨ་ནི་ད་ལྟ་ཆོས་ཀྱི་དོན་དག་འདི་ཅིག་ག་ཚོད་འགྲེལ་བཤད་རྒྱག་ཁག་པོ་འདུག་དེ་ཡིན་ན་ད་དང་པོ་ཁོ་རང་ལ་ནི་བདེན་པ་བཞི་གི་འགྲོ་སྟངས། བདེན་པ་བཞི་གི་འགྲོ་སྟངས་འདི་ཅིག་ཞུ་བ་ཡིན་ན། དེ་ནི་དམ་པའི་ཆོས་ཀྱི་ངོ་བོ་དེ་ག་ཚོད་འགྲེལ་བཤད་རྒྱག་ཐུབ་མི་འདུག་དེ་ཡིན་ན་ཐོག་མར་ཨ་ནི་བདེན་པ་བཞི་གི་སྐོར་འདི་ཞུ་ཡས་ཡིན་འདུག་བ། དེ་བདེན་པ་བཞི་དེ་ད་རེད། ད་འཁོར་བ་ལ་སྐྱེ་ཡས་ཀྱི། ང་ཚོ་འཁོར་བ་ཟེར་ཡས་ཀྱི་འབྲས་བུ་སྡུག་བསྔལ་ཟེར་གྱི་རེད། ད་འཁོར་བ་འབྲས་བུ་དང་དེ་དེ་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ད་བྱུང་རྒྱུ་མ་ཡིན་པ་བྱས་ནས་རྒྱུ་གཅིག་ལ་བརྟེན་ནས་བྱུང་བ་རེད། ད་རྒྱུ་དེ་ག་རེ་ཟེར་ན། དེ་ནི་དེ་རྒྱུ་དེ་ལ་ཀུན་འབྱུང་བདེན་པ་ཟེར་གྱི་ཡོད་རེད་ཟེར་ཙམ་པ། འབྲས་བུ་དེ་ག་རེ། སྡུག་བསྔལ་བདེན་པ། ཨ་ནི་དེ་གི་རྒྱུ་དེ་དེ་འབྲས་བུ་སྡུག་བསྔལ་དེ་ག་བ་ལ་བརྟེན་ནས་བྱུང་བ་ཟེར་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི། ད་འཁོར་བ་ལ་སྐྱེ་ཡས་ཀྱི་རིམ་པ་འགྲོ་མ་སོང་ན་རྒྱུ་འབྲས་ཀྱི་རིམ་པ་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་ཟེར། འོ་ན་སྡུག་བསྔལ་བདེན་པ་ཟེར་ཡས་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཟེར་ན། སྡུག་བསྔལ་ལ་བསམ་གྱིས་མི་ཁྱབ་པ་རེད་དེ། ན་མདོར་ནས་སྡོམ་བརྒྱབ་པ་ཡིན་ན། ང་ཚོ་གི་ནང་ཆོས་ནས་ག་རེ་ཞུས་པ་ཟེར་ན། སྡུག་བསྔལ་རྣམ་པ་གསུམ་ཡོད་རེད་ཟེར་གྱི་རེད་བ། སྡུག་བསྔལ་རྣམ་པ། ད་འདི་སྡུག་བསྔལ་གྱི་དོན་དག་འདི་ཚོ་རེ་རེ་རེ་འགྲེལ་བཤད་མ་བརྒྱབ་ན་སྡུག་བསྔལ་ཧ་མ་གོ་མི་སུ་ཡོད་པ་རེད་བ། ཡིན་ད་ང་ད་དེ་འདྲས་ཀྱི་ང་རང་ཚོ་གི་མྱོང་བསྡད་ཡ་གི། ང་རང་ཚོ་གི་མྱངས་བསྡད་ཡ་གི་འབྲས་བུ་དེ་ང་ཚོ་སྡུག་བསྔལ་དེ་ཚོ་ལ་ག་རེ་ཟེར་གྱི་རེད་ཟེར་ན། བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་ཟེར་གྱི་ཡོད་རེད། འདི་བདེན་པ་རེད། སངས་རྒྱས་ཀྱིས་བསྟན་པ་ནང་བཞིན་དངོས་གནས་རང་ཆགས་བསྡད་ཀྱི་ཡོད་ཙང་བདེན་པ་ཡིན་པ་རེད། རྫུན་པ་མ་རེད་ཟེར། ང་ཚོ་ང་རང་ཚོ་ད་སྡུག་བསྔལ་ཡིན་དང་མིན་དེ་ཡང་ང་ཚོ་གིས་དྲན་སྲིད་ཀྱི་རེད། ང་རང་ལ་ནི་སྡུག་བསྔལ་གང་ཡང་མི་འདུག་ཨ་ནི་ག་རེ་སྡུག་བསྔལ་བདེན་པ་ཡིན་ན་ཟེར། ད་དེ་འདྲ་ཡོང་གི་རེད་བ། ཨ་ནི་ཙམ་པ་ང་ཚོ་གིས་ད་བྱས་ཙང་ང་ཚོ་གིས་སྡུག་བསྔལ་ལ་སྡུག་བསྔལ་ཧ་མ་གོ་བ་བྱས་ནས་ཤུགས་ཆེ་མ་འགྲོ་ཡ་གི་རྒྱུ་རྩ་བ་ད་ག་རང་ཐུག་ཡིན། སོ་སོ་རང་ཉིད་སྡུག་བསྔལ་མྱོང་བསྡད་ཡོད་ནའི་སྡུག་བསྔལ་ཡིན་པ་ཧ་མ་གོ། ཨ་ནི་ག་སོང་རེད། ད་དུང་སྡུག་བསྔལ་མ་ཡིན་པ་ལ་ད་དུང་དེའི་སྟེང་ལ་ད་དུང་བདེ་བ་ཡིན་པ་མཐོང་། སོ་སོ་ང་བདེ་བོ་སྐྱིད་པོ་འདུག་བསམ་གྱི་ཡོད་པ། ང་ཚོ་སུ་ཡིན་ནའི་ད་ཅིག་ཕ་གི་སྐད་ཆ་ཆོས་ཀྱི་ཚུལ་ནས་བསམ་བློ་མ་བཏང་ན་གཞན་དག་གཞན་དག་ང་དཀའ་ངལ་ཡོད་ཟེར་ད་ཏིས་ཏིས་དཀའ་ངལ་དང་འཕྲད་ཀྱི་རེད། ཡང་སྡུག་བསྔལ་ཡོད་རེད་ཟེར་དེ་འདྲ་བསམ་བློ་རྒྱ་ཆེན་པོ་བཏང་ཤེས་ཀྱི་མ་རེད་བ། ད་དུང་ཡང་འདི་གང་ང་བདེ་བོ་སྐྱིད་པོ་ཡོད་ཟེར་ད་དུང་ཆགས་ཀྱི་ཡོད། འཁོར་བ་གི་བདེ་བ་ཡིན་པ་དང་བདེ་བ་ཡིན་པ་ངོས་འཛིན་དེ་ལ་ག་སོགས་རེད། ཅིག་བདེ་བ་ཡིན་པ་དང་རྟག་པ་ཡིན་པ་དང་ལ་སོགས་པའི་ད་དུང་ལོག་པ་གི་སྐུར་འདེབས་སོགས་ད་ལྟ་སྒྲོ་འདོགས་མང་པོ་ཞིག་བཏགས་ནས་ད་དུང་ཆགས་པ་སྐྱེ་ཡ་དང་འཛིན་པ་སྐྱེ་ཡ་དང་ད་དེ་འདྲ་ཡིན་པ་ཡིན་ཙང་། ང་ཚོས་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ནས་བ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ནས་ཟེར་ན་ད་འདི་གི་རྒྱུ་འདི་ཡང་ག་རེ་ཡིན་པ་འདི་ལ་ཡང་ང་ཚོས་ཇུས་གཏོགས་ཡོད་མ་རེད། དང་པོ་སྡུག་བསྔལ་གྱི་རྒྱུ་འདི། ག་ཚོད་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ན་སྡུག་བསྔལ་དེ་འགོག་ཡ་གི་ཐབས་ལ་ཡང་འབད་རྩོལ་བྱེད་ཀྱི་ཡོད་མ་རེད། དེ་ཚོ་གང་ལྟར་ཀྱང་འབྲས་བུ་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད་ཟེར་ཟེར་བ་དང་། ཀུན་འབྱུང་དེ་ག་རེ་ཟེར་ཟེར་ན་ད་གིན་ངས་ལབ་པ་ནང་བཞིན་ལས་དང་ཉོན་མོངས་པ་ཟེར་གྱི་ཡོད་རེད་བ། ལས་དང་ཉོན་མོངས་པ་ཟེར་དུས་ཙམ་པ་ཉོན་མོངས་པ་དུག་གསུམ་པོ་དང་དེ་གི་སྟེང་ནས་བྱུང་བའི་གི་ལས། ཨ་ནི་ཟག་བཅས་དགེ་བའི་ལས་ཟེར་ནས་རེད། དེ་ནང་བཞིན་མི་དགེ་བའི་ལས་དང་ཨ་ནི་བཏང་སྙོམས་ཀྱི་ལས་དེ་འདྲ་ཡོད་རེད་བ། ད་ལྟ་འདི་འཁོར་བའི་རྒྱུ་འབྲས་ཀྱི་རིམ་པ་རེད། འོ་ན་དེ་འདྲ་འདྲ་བའི་གི་ཉོན་མོངས་དུག་གསུམ་པོ་དེ། ནི་གཉེན་པོ་གང་གིས་སྤང་གི་ཡོད་རེད་ཟེར་ཟེར་བ། ད་ཆོས་དཀོན་མཆོག་འགྲེལ་བཤད་རྒྱག་དགོས་འདུག་བ། སོ་སོ་རང་ཉིད་རྒྱུད་ལ་ཨ་ནི་མ་སྐྱིད་པ་བཟོ་ཡ་དང་སོ་སོ་རང་ཉིད་ལ་གནོད་པ་སྐྱེལ་ཡ་གི་བསམ་བློ་ངན་པ་འདི་ལ་གཉེན་པོ་ག་རེ་བསྟེན་དགོས་ཟེར་ན། ད་གིན་ནང་བཞིན་དམ་པའི་ཆོས་བསྟེན་དགོས། བྱས་ན་དམ་པའི་ཆོས་འགྲེལ་བཤད་རྒྱག་ཡ་ལ་འགོག་བདེན་དང་ལམ་བདེན་གཉིས་འགྲེལ་བཤད་མ་རྒྱག་པ་ལ་དེ་ནི་ཆོས་དཀོན་མཆོག་ངོ་འཕྲོད་ཡ་ཡོད་མ་རེད། དམ་པའི་ཆོས་ངོ་འཕྲོད་ཡ་ཡོད་མ་རེད། འདི་བསམ་པ་ད་འདི་ལ་འགོག་བདེན་དང་ལམ་བདེན་གྱི་འགྲེལ་བཤད་མ་རྒྱག་རང་རྒྱག་ཐུབ་ཡོད་ད། འོ་ན་འགོག་བདེན་ཟེར་ཡ་ག་རེ་རེད་བ། འགོག་བདེན་འགོག་བདེན་ཟེར་ཡོད་དོ། འགོག་བདེན་ཟེར་ཡོད་དོ། འགོག་ཟེར་ནི་བཀག་པའི་དོན་དག་རེད་བ། བཀག་པའི་དོན་དག་ག་རེ་བཀག་དགོས་ཀྱི་རེད་ཟེར་ན། བཀག་པ་མེད་པ་དོན་དག་རེད། ཇི་ལྟར་ག་རེ་བཀག་གི་རེད་ཟེར་ན། གོང་གི་ང་ཚོ་ལ་སྡུག་བསྔལ་སྐྱེ་གི་སྡུག་བསྔལ་མེད་པ་མ་ཟད་སྡུག་བསྔལ་སྐྱེ་གི་རྒྱུ་གཉིས་ཀ་མེད་པ་བཟོ་དགོས་ཡོད་རེད། ཁོ་ཚོ་འབྲས་བུ་སྡུག་བསྔལ་དང་དེ་ལ་བརྟེན་ནས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་གཉིས་ཀ་ མེད་པ་ཆགས་པ་འདི་ལ་ག་ཟེར་གྱི་རེད། ཨ་ནི་འགོག་བདེན་ཟེར་གྱི་རེད་བ། ཇི་ལྟར་འགོག་བདེན་ཟེར་དེ་གང་ལྟར་སྡུག་བསྔལ་གྱི་རྒྱུ། ཨ་ནི་དེ་ནང་བཞིན་ལས་དང་ཉོན་མོངས་པ་དེ་གྲོལ་བའི་ཆ་ཞིག་ལ་ནི་འགོག་བདེན་ཟེར་གྱི་རེད། འདི་ལ་ཡང་ནང་གསེས་ཀྱི་ཆ་ཕྱེ་བ་ན་ཡང་ཞིབ་ཕྲ་ནས་འགྲོ་བ་ཡིན་ན་ང་ཚོ་ཡང་ཉོན་མོངས་དང་ཤེས་བྱ་དང་སྒྲིབ་པ་ཟེར་ད་འདི་འདྲའི་གི་ག་ཟེར་དགོས་རེད། དབྱེ་བ་གཉིས་འདི་འདྲ་ཕྱེ་ཡ་ཡོད་རེད་ར། ད་དེ་ཚོ་ཚང་མ་ཅིག་དེ་བཞག་ཤེས་ན་འགྲིག་ས་ཡིན་ཙང་གང་ལྟར་འགོག་བདེན་ཟེར་ཡ་དེ་ཐར་པ་སངས་རྒྱས་ཀྱི་གོ་འཕང་ལ་ངོས་ཟིན་ནས་འགྲིག་ཡོད་རེད། འོ་ན་དེ་འདྲའི་གི་སྡུག་བསྔལ་ལས་རྒྱུ་དང་བཅས་པ་ལས་ཐར་བར་བྱེད་པའི་ཐར་པ་དེ་ག་འདྲས་ཐོབ་ཀྱི་རེད་ཞེས་དུས་ཙམ་པ་དེ་ནི་ལམ་བདེན། ལམ་བདེན་དེ་ལ་ཐུག་ནས་ད་རྒྱུ་ལམ་བདེན་ལ་བརྟེན་ནས་ནི་འབྲས་བུ་འགོག་བདེན་ཐོབ་ཀྱི་ཡོད་རེད་ཟེར། ད་ལམ་བདེན་དེ་ཡང་ག་རེ་ལ་ངོས་འཛིན་དགོས་ཟེར་ན་དེ་ནས་ལམ་དེ་ལ་ནི་ཐབས་དང་ཤེས་རབ་ཟེར་ནས་ད་ཐབས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་དེ་ནང་བཞིན་ཏེ་འདི་གཅིག་པུ་གཅིག་ཡོད་ནས་འགྲུབ་ཡོད་མ་རེད། ཐབས་ཤེས་གཉིས་ཀ་འོང་དུས་ཀྱི་ཙམ་པ་ད་ཤེས་རབ། ད་ཕྱི་རོལ་རྣམ་འབྱེད་ཀྱི་ཤེས་རབ་ཟེར་ནས་རེད། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་མཁྱེན་པ་ཟེར་ནས་རེད། གང་ལྟར་སྟོང་པ་ཉིད་རྟོགས་པའི་བློ། གང་ལྟར་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ཡང་དགོས་ཀྱི་ཡོད་རེད་ལ། ཨ་ནི་ཆོས་ཀྱི་གནས་ལུགས་སྟོང་ཉིད་དུ་རྟོགས་པའི་བློ་དེ་གཉིས་ཡོད་སོང་ན་གཞི་ནས་ང་ཚོ་གི་ཉོན་མོངས་པ་སྤང་ཐུབ་པ་མ་གཏོགས་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཡ་དང་མ་ཎི་ཕྲེང་བ་དང་སྐོར་ར་རྒྱག་པ་དང་ལ་སོགས་པ་ཙམ་གྱིས་ང་རང་ཚོ་གི་སྡུག་བསྔལ་སྐྱེ་རྒྱུ་རྩ་བ་ནས་གཏིང་ནས་སྤང་ཐུབ་ཡ་ཡོད་མ་རེད་ཟེར་ན། ད་ལྟ་ཕར་རྩ་བ་ག་པར་ཐུག་ཡོད་ཟེར་ན། ཆོས་ལ་ཐོས་པ་སློབ་གཉེར་བྱེད་དགོས་རེད། ཨ་ནི་སྡུག་བསྔལ་ག་རེ་རེད་འདུག་སྡུག་བསྔལ་གྱི་འབྱུང་ཁུངས་ག་རེ་འདུག་སྡུག་བསྔལ་གྱི་རྒྱུ་དེ་ག་རེ་འདུག་སྡུག་བསྔལ་སྐྱེ་གི་རྩ་བ་ག་པར་རེད་འདུག་ཟེར་ཏེ། ད་འདི་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ་མ་བྱས་བར་དུ་ལ། ཨ་ནི་དངོས་གནས་རང་ད་ལྟ་ང་ཚོ་ནམ་རྒྱུན་གྱི་པཱ་ལགས་ཨ་མ་ལགས་ཁོང་ཚོ་གི་ཆོས་བྱེད་སྟངས་ནང་བཞིན་ཆོས་ལ་ཆོས་ཀྱི་དོན་དག་དེ་ཚོ་དེ་གོ་དོན་དག་དེ་གོ་ཡ་གི་ཐབས་ཤེས་ཅི་ཡང་མ་བཏང་། ཨ་ནི་ཅིག་ལུགས་སྲོལ་འདྲ་བོ་བྱས་ནས་ག་དུས་ནས་འདི་འདྲ་ཅིག་བྱས་པ་ཡིན་ན། ཨ་ནི་དུས་ཚོད་འདི་ག་རེ་སྡུག་བསྔལ་གྱི་རྒྱུ་ཡིན་པ་དེ་ཧ་མ་གོ་དེ་སྤང་ཡ་དང་དེ་ཚང་མ་ཡོང་ཤེས་ཀྱི་ཡོད་མ་རེད། དུས་ཚོད་པ་གང་ལྟར་ཀྱང་། བདེན་པ་བཞི་གི་རྣམ་གཞག་དེ་འདི་འདྲ་ཅིག་རེད་ཤག་གང་ལྟར་འབྲས་བུ་སྐྱེ་ཡང་ཁོ་རང་འབྲས་བུ་སྡུག་བསྔལ་སྐྱེ་ཡང་རྒྱུ་ཀུན་འབྱུང་བདེན་པ་ལ་ཐུག་བསྡད་ཤག་ཨ་ནི་དེ་ལས་ཐར་པའི་ཐར་པ་ཐོབ་ཡ་དེ་ལམ་བདེན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་ལ་ཐུག་བསྡད་ཤག་ཟེར། ད་འབྲས་བུ་ག་ཟེར་རེད། སྐུ་ངལ་འཁོར་བའི་ཆོས་དང་ཨ་ནི་མྱང་འདས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་འོ་དེ་འདྲ་ཞིག་རེད་ཤག་དེ་ཙང་དེ་ནས་ད་དེ་ནས་ག་རེ་ད་ཆོས་ཀྱི་ད་ནི་ཆོས་ཁོ་རང་གི་ད་གིན་སྒྲ་བཤད་རོགས་ཚིག་གི་ཚིག་ཁོ་རང་གི་ཁ་ཐུག་ཁ་ཐུག་འགྲེལ་བཤད་དགོས། ད་ད་ལྟ་ཡིན་ན་ད་དོན་དག་གི་ཐོག་ད་ཆོས་དཀོན་མཆོག་འདི་དངོས་གནས་རང་གི་དོན་དག་གི་ངོས་ནས་བསམ་བཏང་བ་ཡིན་ན་ག་འདྲ་ཅིག་ལ་ཆོས་དཀོན་མཆོག་ཟེར་ནས་ང་ཚོ་གི་གོ་བ་ལེན་ན་འགྲིག་གི་ཡོད་རེད། ཆོས་དཀོན་མཆོག་ལ་གི་མདོར་བསྡུས་ནས་ལས་སླ་བོའི་ཐོག་ནས་གོ་བ་ལེན་ན་ག་འདྲ་རེད་ཞུ་ན་རེད་བ། ད་འདི་ངས་ད་ལས་སླ་བོ་མོ་ཞིག་ཡིན་དྲན་གྱི་ཡོད་དེ་ན་ལས་སླ་བོ་ཆགས་པ་ན་ཧ་གོ་གི་རེད། འདི་ཟེར་བ་ད་ཆོས་ཟེར་ཡ་དེ་ང་ཚོ་གི་རེད་བ། ད་དཔེར་ན། འདི་ལྟར་བསམ་ད་མི་སུ་ཡིན་ན་ཡང་ད་ལྟ་ལས་ཀ་ལས་དེ་སློབ་སྦྱོང་བྱེད་ཡ་དང་འཇིག་རྟེན་གྱི་ཆོས་ག་རེ་ཡིན་པ་ཡིན་ཚང་མ་ནི་བདེ་བ་སྐྱིད་པོ་ཡོང་ཡ་དང་དཀའ་ངལ་མ་ཡོང་ཡ་གི་ཐབས་ཤེས་རེད་བ། འདི་ཟེར་བ་ད་ཆོས་ཀྱི་སློབ་སྦྱོང་བྱེད་ནའི་རེད། འཇིག་རྟེན་གྱི་སློབ་སྦྱོང་བྱེད་ནའི་རེད། ཚང་མ་ག་རེ་ལས་ཀ་བྱེད་ནས་པ་ཡིན་ནའི་ག་རེ་བྱེད་པ་ཡིན་ནའི་ད་ག་སེ་དྲན་མེད་ཚོར་མེད་ལ་འགྲོ་གི་ཡོད་མ་རེད། སོ་སོ་རང་ཉིད་སྐྱིད་པོ་ཡོང་ཡ་དང་སོ་སོ་རང་ཉིད་དཀའ་ངལ་མ་འཕྲད་པ་དང་ཅིག་དམིགས་ཡུལ་ཅིག་ཡོད་ད་རེད་བ། དེ་ནང་བཞིན་བྱས་ནས་ཆོས་བྱེད་ཡ་དེ་ཡང་ད་ག་རང་རེད། ཆོས་བྱས་ནས་ང་ད་ག་སེ་ཐ་མ་དེ་ལ་ད་དཔེ་བསམ་བློ་རྒྱག་ནས་ང་འབྲས་བུ་སངས་རྒྱས་གོ་འཕང་ལ་ཐོབ་ཀྱི་ཡིན་འདི་ཙམ་མ་རེད། ད་ང་ཚོ་ནམ་རྒྱུན་དུས་ཤེས་རྒྱལ་དུ་ཙམ་པ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བ་ལ་སངས་རྒྱས་ཐོབ་ལ་ཡོད་ད་རྒྱང་རིང་སྐད་ཆ་རེད། ད་སོ་སོའི་ཉམས་ལེན་མ་བྱས་ན་ད་དུང་རྒྱང་རིང་ཚར་ཡིན་འདི་ཙམ་པ་ཐག་རིང་པོ་ཐོབ་བསམ་མ་རེད། སོ་སོ་རང་ཉིད་ལ་མི་ཚེ་རེ་རེ་ལ་ཚེ་འདི་ལ་ཡིན་པའི་ནས་ཉི་མ་རེ་རེ་ལ་སོ་སོ་ལ་ད་ལྟ་དམིགས་བསལ་གྱི་དཀའ་ངལ་འཕྲད་དུས་སྐབས་ལ་ཆོས་དཀོན་མཆོག་གི་དོན་དག་དེ་དངོས་གནས་ཤེས་པ་ཡིན་ན་ཁྱེད་རང་ལ་དངོས་གནས་ཕན་ཐོགས་ཡོད་རེད་བ། ཡིན་ཙང་ཁྱེད་རང་ལ་ཆོས་ཀྱི་དོན་དག་དེ་དངོས་གནས་ཁྱེད་རང་གི་ཆོས་ཀྱི་དོན་དག་གཏིང་ནས་ཅིག་མགོ་ཚོས་པ་ཡིན་ན་ཤེས་པ་ཡིན་ན། ཁྱེད་རང་ག་དུས་ཡིན་ནའི་ད་དཀའ་ངལ་རྩ་ནས་འཕྲད་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ད་ཡིན་ན་ཁྱེད་རང་གི་དཀའ་ངལ་ལ་གདོང་ལེན་བྱེད་ཤེས་ཀྱི་ཡོད་རེད། དཀའ་ངལ་ལ་དཀའ་ངལ་ཆེན་པོ་ལ་དཀའ་ངལ་ཆུང་ཆུང་མཐོང་ཤེས་ཀྱི་ཡོད། དཀའ་ངལ་ལ་ག་འདྲས་གདོང་ལེན་བྱེད་པ། དཀའ་ངལ་རྩ་ནས་མ་འཕྲད་པ་ཡོང་གི་མ་རེད་བ། འཁོར་བ་ཁོ་རང་འཁོར་བའི་རང་བཞིན་ཁོ་རང་སྡུག་བསྔལ་རེད། སྡུག་བསྔལ་མ་ཡོང་བ་ཡོད་མ་རེད། ད་སྡུག་བསྔལ་ཡོང་ན་ཡང་དེ་ལ་ངས་ཕར་ཁ་གཏད་ག་འདྲས་བྱེད་ཡ་ཡིན། རེད་བ། དེ་འདྲ་ཡི་བསམ་བློ་རྒྱ་ཆེན་པོ་དང་། བསམ་བློ་གུ་ཡངས་པོ་དང་ཨ་ནི་སྡུག་བསྔལ་ལ་ཅིག་སྡུག་བསྔལ་ཡིན་པ་ཤེས་པའི་སྒོ་ནས་རེད་ད། སྡུག་བསྔལ་ལས་ཕར་བྲོས་ནས་མེད་པ་དེ་སྡུག་བསྔལ་ལ་ཕར་གདོང་ལེན་བྱེད་པའི་སྒོ་ནས་ཨ་ནི་ཐར་ཡས་ཀྱི་ཐབས་ཤེས་དེ་ཆོས་ཀྱི་སྒོ་ནས་ཤེས་དགོས་པ་ཡིན་ཙང་ད་ཆོས་ཀྱི་དོན་དག་མདོར་བསྡུས་ནས་ཞུ་བ་ཡིན་ན་ངོ་བོ་དེ་ག་ཟེར་ན་བདེ་བ་སྒྲུབ་པ་དང་སྡུག་བསྔལ་འགོག་པའི་ཐབས་ལ་མཆོག་ཏུ་གྱུར་པ། དེ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ཚེ་འདི་ཕྱི་གཉིས་ལབ་ནའི་འདྲ། གང་ལྟར་ཡང་སོ་སོ་རང་ཉིད་ཀྱི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་མང་པོ་ཅིག་ཡོད་རེད། དེ་གི་ནང་ནས་ཆོས་ཀྱི་ཨ་ནི་དམ་པའི་ཆོས་ཟེར་ཡ་དེ་ཐབས་ལམ་ཡག་ཤོས་ཆགས་ཀྱི་ཡོད་རེད་ཟེར་བ། འདི་ཇི་ལྟར་དེ་དེ་ལྟར་ད་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ད་ག་རེད་བ། འགོག་བདེན་དང་ལམ་བདེན་གཉིས་སམ་ཆོས་འགོག་བདེན་ད་དེ་གི་མི་ཆོག་པ་རེད། འདི་ཙམ་ད་ད་ལྟ་ཆོས་དཀོན་མཆོག་ཟེར་ཡ་འདི་ཐབས་ལམ། ཐབས་ལམ་གཅིག་ལ་ལམ་གཅིག་ལ་ནི་ངོས་འཛིན་བྱས་ན་ཡང་འགྲིག་གི་རེད། འདི་ཆོས་དཀོན་མཆོག་གི་ངོ་བོ་ཡིན། ད་འོ་ན་ཅིག་ག་ཟེར་བ་ཆོས་ཀྱི་ཨ་ནི་ཆོས་དཀོན་མཆོག་གི་བདེ་བ་འབྱུང་བའི་ཆོས་དཀོན་མཆོག་ལ་བརྟེན་ནས་ནི་ག་ཟེར་བ་རེད། འབྲས་བུ་བདེ་བ་ཐོབ་ཀྱི་རེད། སྡུག་བསྔལ་སྤང་གི་རེད་ཟེར་དུས་ཙམ་པ་ན་དང་པོ་བདེ་བ་ཐོབ་སྟངས་འགྲེལ་བཤད་རྒྱག་དུས་ཙམ་པ་ཡང་སྡུག་བསྔལ་འདི་བྱུང་རིམ་འདི་མ་ཤེས་པ་ལ་ཡང་འདི་འགོག་ཐབས་ཡོད་མ་རེད། འདི་འགོག་ཐབས་མ་ཤེས་ན་འདི་ལས་ཐར་བའི་ཐབས་ཡང་ཡོད་མ་རེད། འདི་ཙམ་པ་ད་ང་རང་ཚོ་ལ་ང་ཚོ་ཞིག་ཁམས་གསུམ་འཁོར་བ་སྡུག་བསྔལ་རེད། འཁོར་བ་སྡུག་བསྔལ་རེད། སྡུག་བསྔལ་རེད་ཟེར་དེ་ནས་ང་ནི་སྡུག་བསྔལ་ཚོར་གྱི་མི་འདུག་སྡུག་བསྔལ་དེ་ག་འདྲས་ཆགས་ཀྱི་ཡོད་ན་རེད་བ། ཟེར་ཙམ་དེ་ང་ད་སྡུག་བསྔལ་ཚོར་མ་ཚོར་སོ་སོ་རང་ཉིད་རེད། སོ་སོ་རང་ཉིད་ཆོས་ལ་སློབ་སྦྱོང་མང་པོ་མང་པོ་བྱས། སོ་སོ་རང་ཉིད་ཆོས་དང་བླ་མ་དགེ་བའི་བཤེས་གཉེན་དགེ་རྒན་མང་པོ་ནས་ཆོས་མང་པོ་ཉིན་མོ་ག་ཟེར་བ་ད་ཡང་སེ་ཡང་སེ་ཆོས་མང་པོ་དེ་འདྲ་ཉན་པ་ཡིན་ན་ཉི་མ་གཅིག་ཚར་གཅིག་སོ་སོ་གི་ཆོས་ནང་ནས་བཤད་པ་དང་སོ་སོ་དངོས་གནས་མི་ཚེ་ལ་ཡང་དཀའ་ངལ་འཕྲད་པ་ཡིན་དངོས་གནས་གཅིག་སྒྲིལ་ཙམ་པ་ཨ་རེད་འདུག་ཨ་བསམ་བསམ་ཅིག་སླེབས་ཀྱི་རེད་ང་ཅིག་རེད་བ། ཡིན་ཙམ་པ་ཡང་ང་ཚོ་སྡུག་བསྔལ་སྡུག་བསྔལ་ལ་ནི་ཚིག་ཙམ་འགྲེལ་བཤད་བརྒྱབ་ནས་ཨ་ནི་ཚོར་བ་དེ་ད་སླེབས་དཔེ་ཁག་པོ་རེད། ད་འདི་མྱོང་བའི་ཐོག་ནས་མ་གཏོགས་ཤེས་པའི་ཐོག་ནས་ཚོར་བ་དེ་ཡོང་ཁག་པོ་རེད། ཡིན་ཙང་འདི་ག་དུས་ཡིན་གྱི་རེད་ལབ་དེ་ད་སོ་སོ་སོ་རང་ཉིད་ལ་རག་ལས་ཏེ་རེད་བ། དེ་ཡིན་ཙང་ད་འཁོར་བ་སྡུག་བསྔལ་ཟེར་ཏེ་འདི་ད་འཁོར་བ་སྡུག་བསྔལ་ཡིན་པ་དེ་སྡུག་བསྔལ་གྱི་དེ་ནས་འཁོར་བའི་སྡུག་བསྔལ་དེ་བྱུང་རིམ་དེ་ནང་ཆོས་ནས་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད་ཟེར་ན། ཨ་ནི་དང་པོ་དེ་ནས་མ་ག་རེ་རྩ་བ་དེ་ག་སོ་སོ་དེ་ད་གིན་གོང་དུ་ཞུས་པ་རྩ་བ་དེ་སོ་སོ་རང་ཉིད་རང་ཉིད་ལ་ཧ་ཅང་གི་ཆགས་པ་ཆེན་པོ། སོ་སོ་རང་ཉིད་རང་ཉིད་ལ་འཛིན་པ་ཆེན་པོ། ང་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 ལབ་དེ་ན་ཕ་ཤོད་ཞེ་བསམ་བཏང་མ་ར། ག་རེ་ཡིན་ན་དཀའ་ངལ། ག་རེ་ཡིན་ན་ང་ང་ལབ་དེ་ག་རེ་ཡིན་ན་དཀའ་ངལ། གཞན་པ་ལ་བསམ་ན་ནི་ཁོ་ཅིག་ཁ་སོ་ལ་ག་དེ་ཡིན་ན་ཨོ་གཞན་ལ་ཡང་ཆགས་དགོས་རོ། ཁོ་ལ་ཡང་དགོས་དགོས་རོ། འདི་ཙམ་བསམ་དུས་གུ་ཡངས་པོ་ཆགས་རོ། ད་རྩ་བ་ག་བ་ཐོན་ཟེར་ན་ཆོས་ནང་འགྲེལ་བཤད་རྒྱག་དེ་རྩ་བ་འདི་ང་ཟེར་འཛིན་པ་འདི་རེད། ཨ་ནི་མ་རིག་པ་ཟེར་ནས་འགྲིག་ཡོད་རེད་བ། ད་འདི་ཡང་རྩ་བ་ད་ཤེས་སྒྲིབ་ལ་ཐུག་ད་འདི་ལྟར་ན་འགྲེལ་བཤད་མང་པོ་འདུག་ད་ང་འཛིན་པ་འདི་དེ་ནི་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་དུག་གསུམ་པོ་བྱུང་། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་བྱུང་། དེ་ལ་བརྟེན་ནས་ཨ་ནི་ལས་མི་དགེ་བ། ཨ་ནི་དེ་ནས་ཤེས་བྱེད་ད་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ཅིག་མང་པོ་ཅིག་འགྲོ་སོང་བ། གང་ལྟར་གཞན་ལ་གནོད་པའི་ལས་ཀ་དེ་འདྲ་བྱུང་གི་ཡོད་རེད། དེ་ལ་བརྟེན་ནས་ག་རེ་བྱུང་བ་རེད། ད་འབྲས་བུ་སྡུག་བསྔལ་བྱུང་བ་རེད་ཟེར་ན། ད་ལྟ་འབྲས་བུ་སྡུག་བསྔལ་བྱུང་བའི་རིམ་པ་ལ་བསམ་བློ་བཏང་བ་ཡིན་ན་དེ་འདྲ་ཅིག་ཡོད་ཤག་ཨ་ནི་དེ་འདྲའི་གི་དམ་པའི་ཆོས་དེ་ལ་ད་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ད་གཉིས་ལ་ཡང་དབྱེ་བ་བགོ་བཤའ་རྒྱག་ཆོག་གི་རེད། ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་ཅིག་ད་ལྟ་གཉིས་ནང་ལ་ཅིག་བསྡུ་ཆོག་གི་རེད། ད་ལུང་གི་ཆོས་ཟེར་དུས་ཚང་མ་ང་ཚོ་གི་ནམ་རྒྱུན་ནས་ཅིག་ག་ཚོད་རེད། བཀའ་འགྱུར་བསྟན་འགྱུར་ཡོད་ར། པོ་ཏི་དེ་ཚོ་ཡོད་རེད་བ། དེ་ཚོ་དེ་ག་ཆགས་ཡོད་རེད། ལུང་གི་ཆོས་ཆགས་ཡོད་རེད། ཨ་ནི་རྟོགས་པའི་ཆོས་ཟེར་ན་དེ་འདྲས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་དེ་འདྲས་ཀྱི་པོད་འདུལ་བ་མདོ་སྡེ་མངོན་པ་གི་པོད་དེ་ཚོ་དེ་ཨ་ནི་ཐོས་པ་དང་བསམ་པ་དང་སྒོམ་པ་ལ་བརྟེན་ནས་ང་ཚོ་གི་སོ་སོ་གི་རྒྱུད་ལ་ཨ་ནི་ས་བཅུ་དང་ལམ་ལྔ་ལ་སོགས་ཅིག་རྟོགས་པ་ཅིག་སྐྱེ་ཡ་ཡོད་རེད། ཡོན་ཏན་ཐོབ་ཡ་ཞིག་ཡོད་རེད། འདི་ལ་ག་ཟེར་གྱི་རེད། རྟོགས་པའི་ཆོས་ཟེར། ཡིན་ཙང་ད་ལྟ་ལུང་གི་ཆོས་ཟེར་དེ། རྟོགས་པའི་ཆོས་ག་ས། རྟོགས་པའི་ཆོས་ཟེར་དེ་ལུང་གི་ཆོས་ཐོས་པ་བསམ་པ་བྱས་པར་བརྟེན་ནས་ཨ་ནི་སྒོམ་པའི་གི་ཁོངས་གཏོགས་ཟེར་ད་སྒོམ་པ་ལ་བརྟེན་ནས་བྱུང་བའི་གི་ནི་འབྲས་བུ་ཅིག་ལ་ནི་ངོས་འཛིན་བྱས་ནས་འགྲིག་ཡོད་རེད་ཟེར། ད་དེ་གི་ག་ད་ལུང་དང་རྟོགས་པའི་ཆོས་ཟེར་དེ་དེ་འདྲ། ཨ་ནི་ལུང་གི་ཆོས་ཁོ་རང་ལ་ནང་གསེས་སུ་མི་འདྲ་བ་ག་ཟེར་ན། འདུལ་བ། མདོ་སྡེ། མངོན་པ་ཅེས་རྣམ་པ་གསུམ་ཡོད་རེད། རྟོགས་པའི་ཆོས་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཞེས་རྣམ་པ་གསུམ། ཡིན་དུས་ཙང་ད་འདི་རྣམ་པ་གསུམ་པོ་དེ་རྟོགས་པའི་ཆོས་ལ་ཁོངས་སུ་འགྲོ་གི་ཡོད། དཔེར་ན་ང་རང་ཚོ་ཡིན་པ་ཡིན་ན་སློབ་ཕྲུག་ཅིག་ཡིན་པའི་བསམ་བཏང་ནས་ཁྱེད་རང་སློབ་སྦྱོང་བྱེད་ཡ་ལ་ཡིན་གཅིག་མིན་གཅིག་སློབ་སྦྱོང་གཅིག་པོ་ཅིག་མ་རེད། ཁྱེད་རང་གི་སློབ་གྲྭ་གི་སྒྲིག་གཞི། འདི་དང་པོ་གཞི་རྩའི་འདི་སྐོར་ལ་དང་པོ་མེད་ན་དང་པོ་ནས་སློབ་གྲྭ་ནས་སྟོན་དགོས་རེད་བ། དང་པོ་སློབ་གྲྭ་གི་སྒྲིག་གཞི་གསུང་དགོས་རེད། དེའི་གི་སྟེང་དུ་ཁྱེད་རང་གི་ཨ་ནི་ཅིག་ག་ཟེར་རེད། ཁྱེད་རང་གི་དགོས་ཡ་གི་ད་ཅིག་སློབ་སྦྱོང་ཆོས་སློབ་སྦྱོང་གང་ཡིན་མིན་ལ་ད་འདི་ལ་གཞི་ནས་ད་དོ་སྣང་བྱས་ནས་སྦྱང་དགོས་དགོས། དོ་སྣང་སྐྱེས་ནས་སྦྱང་དགོས། འདི་ནང་བཞིན་ད་ལྟ་ང་ཚོ་གི་ཆོས་ཀྱི་ཕྱོགས་ནས་བསམ་བཏང་བ་ཡིན་ན་ད་ག་རེད། གཞི་ཚུལ་ཁྲིམས་འདི་གཞི་རྩ་རེད། གཞི་རྩ། ང་ཚོ་གི་ད་གྲྭ་པ་ཨ་ནི་སུ་ཡིན་པ་ཡིན་ན་ཡང་སོ་སོ་རང་གི་སྡོམ་པ་དང་ཚུལ་ཁྲིམས་དང་འདི་ཚོ་ཡོད་རེད་བ། འདི་ནི་ག་རེ་ཆགས་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་ཆགས་ཡོད་རེད། དེའི་གི་སྟེང་དུ་ལ་ཨ་ནི་ང་རང་ཚོ་གི་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་ཙམ་པ་ཨ་ནི་དེ་ག་ཟེར་དགོས་རེད། སོ་སོ་རང་གིས་གང་ཤེས་པ་དང་གང་སྦྱངས་པ་དང་འདི་གི་སྟེང་ལ་ཡང་མི་གཡེང་བར་བྱེད་པ། ད་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ན་སློབ་སྦྱོང་ཁོ་རང་གི་ཐོག་ལ་བསམ་བློ་བཏང་། དེ་ནང་བཞིན་སྒོམ་རྒྱག་གི་ཡིན་ན་ད་ཏིང་ངེ་འཛིན་ཟེར་དུས་གང་ལྟར་རྩེ་གཅིག་པའི་གི་བློ་གི་ངོས་ནས་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་བ། ད་ཆོས་བྱེད་ཀྱི་བྱེད་ཀྱི་ལ་ཡང་བསམ་བློ་འདི་འཇིག་རྟེན་གྱི་ཕྱོགས་ལ་འཁྱེར། ཡང་འཇིག་རྟེན་བྱེད་དུས་ཙམ་པ་ད་འདི་ཡང་མ་མེད་མ་མེད་ཅིག་གང་བྱས་པའི་གི་དོན་དག་འདི་ལ་རྩེ་གཅིག་པའི་ཐོག་ནས་བྱེད་དགོས་ཡོད་ན་འདི་ཏིང་ངེ་འཛིན་གྱི་བསླབ་པ་བྱས། ཨ་ནི་ཤེས་རབ་ཀྱི་བསླབ་པ་ཟེར་དུས་ཙམ་པ་ཁྱེད་རང་སངས་རྒྱས་པ་བྱས་པ་ལ་ཨ་ནི་ཚུལ་ཁྲིམས་དང་སྡོམ་པ་ཚུལ་ཁྲིམས་དང་ཏིང་འཛིན་གཅིག་པུ་ཅིག་ཡོད་ནས་འགྲིག་གི་མ། ཁྱེད་རང་ལ་ད་ཤེས་རབ་དགོས་རེད། སློབ་སྦྱོང་དགོས་རེད་ཟེར་བ། ཤེས་རབ་ཟེར་དུས་སློབ་སྦྱོང་རེད་བ། སློབ་སྦྱོང་མེད་ན་སངས་རྒྱས་ཡོང་མ་རེད་ཟེར་ཏེ་རིག་པའི་གནས་ལྔ་དག་ལ་མཁས་པ་མ་གྱུར་ན། ང་ག་རེ་སངས་རྒྱས་ཐོབ་མི་འགྱུར་ཟེར་གསུངས་ཡོད་ལ། ཡིན་ཙང་སངས་རྒྱས་ཐོབ་པར་བྱེད་པ་ལ་བྱམས་པ་དང་སྙིང་རྗེ་དང་གཅིག་པུ་ཅིག་སྒོམ་ནས་འགྲིག་གི་ཡོད། ད་ ཤེས་པ་དགོས། སློབ་སྦྱོང་དགོས། ཆོས་ལ་ཐོས་པ་བསམ་པ་སྒོམ་པ་བྱེད་དགོས་ཡོད། ཤེས་རབ་དགོས་རེད་ཟེར། ཤེས་རབ་དེ་ཡང་གལ་ཆེན་པོ་ཆགས་ཡིན་ད། དེ་འདྲས་ཀྱི་ལ་ད་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་དེ་གསུམ་པོ་དེ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཟེར་གྱི་ཡོད་རེད་ལ། འདི་དེ་ནི་ག་ཟེར་རེད། དམ་པའི་ཆོས་ཀྱི་ནང་ནས་ལུང་དང་རྟོགས་པའི་ཆོས་ཟེར་ད་དེ་འདྲ་ཞིག་ཆགས་བསྡད་ཤག་དབྱེ་བ་དེ། འོ་ན་ད་ཆོས་དཀོན་མཆོག་གི་དེ་ནི་ང་ཚོ་གི་དཔེར་ན་སྐྱབས་འགྲོ་ཟེར་བ་ད་སྐྱབས་འགྲོ་གི་ཨ་ནི་སྐོར་བཤད་དུས་ཙམ་པ་ཡིན་ན་ཡང་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡོད། ད་དཀོན་མཆོག་གསུམ་ག་རེ་བྱས་ནས་ཟེར་གྱི་ཡོད། ང་རང་ཚོ་ལ་འཁོར་བའི་སྡུག་བསྔལ་ལས་སྐྱོབ་ཀྱི་ཡོད་ཙང་ཨ་ནི་སྐྱབས་གནས་ཟེར་བ། སྐྱབས་གནས་དཀོན་མཆོག་དེ་ནི་དཀོན་མཆོག་གསུམ་གྱིས་ང་ཚོ་ལ་སྐྱབས་ཀྱི་ཡོད་རེད་ཟེར་གྱི་ཡོད། ད་འདིའི་ནང་ནས་ཀྱང་ཨ་ནི་སྐྱབས་དངོས་ནི། སྐྱབས་དངོས་དེ་ག་རེ་ཞུ་བ་ཡིན་ན། སྐྱབས་དངོས་དེ་ནི་ཆོས་དཀོན་མཆོག་རེད་ཟེར་གྱི་རེད། ང་ཚོ་སངས་རྒྱས་མ་རེད། ཆོས་མ་རེད། ངོ་མ་སྐྱབས་མཁན་དེ་ག་སུ་རེད་ཟེར་ན། ཨོ་ཆོས་དཀོན་མཆོག་གིས་སྐྱབས་ཀྱི་རེད་ཟེར། འོ་ན་ཆོས་དཀོན་མཆོག་གིས་ངོ་མ་སྐྱབས་སྟངས་དེ་ག་འདྲས་རེད་ཟེར་ན། རེད་བ། ད་སྐྱོབ་ཀྱི་ཡོད་ན་ཨ་ནི་སྐྱོབ་སྟངས་ག་འདྲས་རེད་ཟེར་བ་རེད། དཔེར་ན་འདི་འདྲ་རེད་བ། ད་དཔེར་ན་ང་ཚོ་སྨན་པ་དང་ཡོད་པ་བྱས། སྨན་པ་ཡོད། ཨ་ནི་ག་ཟེར་བ་རེད། སྨན་ཞབས་པ་ཡོད་རེད་བ། ཆ་ཚང་ཡོད་པ་ཡིན་ན་ཡང་ཁྱེད་རང་ལ་སྨན་དེ་མེད་པ་ཡིན་ན། ཁྱེད་ནད་ལས་དྲག་ཐུབ་མ་རེད། ནད་ལས་དྲག་ཐུབ་མ་རེད། དེ་ཙང་ཁྱེད་རང་སྨན་པས་ཀྱིས་སྐྱབས་ཀྱི་ཡོད་རེད། ཁྱེད་རང་སྨན་པས་སྨན་འདི་འདི་ཟ། འདི་འདི་མ་ཟ་ཞེས་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ལ་སྨན་ཞབས་པས་ཀྱིས་རོགས་རམ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཁྱེད་རང་གིས་དངོས་སུ་སྐྱབས་ཡ་དེ་ག་རེ། སྨན་དེ་རེད་བ། སྨན་དེ་མེད་པ་ཡིན་ན་སྐྱབས་ཐུབ་ཡ་ཡོད་རེད། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་ང་ཚོ་ལ་ཆོས་བསྟན་པ་རེད། དགེ་འདུན་གྱིས་ང་ཚོ་ལ་དེ་དང་མཉམ་དུ་ལ་གྲོགས་བྱས་པ་རེད། ཡིན་ན་ཡང་ཁྱེད་རང་གིས་དངོས་སུ་གི་ཆོས་དེ་གི་ཁྱེད་རང་གིས་ཉམས་སུ་མ་ལེན་པ་སྨན་ཟ་བ་ནང་བཞིན་བྱས་ནས་ཆོས་དེ་ཁྱེད་རང་གིས་ཉམས་སུ་མ་ལེན་པ་ཡིན་ན་ད་ཁྱེད་ལ་ཕན་ཐོགས་ཡོད་མ་རེད་ཟེར། ཤེས་སོང་། འདི་ཟེར་བ་ད་ལྟ་ཆོས་དཀོན་མཆོག་གིས་ང་ཚོ་ལ་སྐྱབས་ཚུལ་ཟེར་ཡ་དེ་ངས་དོན་དག་བསྡུས་པའི་ཐོག་ནས་ཞུ་བ་ཡིན་ན། གོ་བདེ་བའི་ཐོག་ནས་ཞུ་བ་ཡིན་ན། སོ་སོ་རང་གིས་ཉམས་ལེན་བྱེད་མ་བྱེད་ལ་ཐུག་ཤེས་སོང་། སངས་རྒྱས་ཀྱིས་ང་ལ་སྐྱབས་ཟེར་ཡ་དེ་ཁྱེད་རང་གི་ངོས་ནས་བསམ་བློ་བཏང་དགོས་ཡ་རེད། མ་གཏོགས་ཁྱེད་རང་གི་གཙོ་བོ་དེ་ད་ང་ལ་ཆོས་ཀྱིས་སྐྱབས་ཀྱི་རེད་ཟེར་བྱས་དེ་ཡོད་མ་རེད། ཡིན་ད་ཆོས་དཀོན་མཆོག་གིས་སྐྱབས་ཀྱི་རེད་ཟེར་བ་ཁ་ཐུག་བསམ་བཏང་ན། ཨོ་ཆོས་དཀོན་མཆོག་གིས་ང་ལ་ཕལ་ཆེར་སྐྱབས་ས་རེད་འགྲོ་ཞིག་དྲན་གྱི་འདུག་བ། ཡིན་པ་ཡིན་ན་ཡང་ཁྱེད་རང་གི་ངོས་ནས་དཀའ་ལས་མ་བརྒྱབ་པ། ཁྱེད་རང་གི་ངོས་ནས་ཆོས་འདི་སོ་སོ་གིས་ཉམས་ལེན་མ་བྱས་པ་ཡིན་ན། སངས་རྒྱས་ཀྱིས་ཆོས་ཀྱིས་སྐྱོབ་ཟེར་ཡ་དེ་ཡོད་མ་རེད། བྱས་ཙང་ཆོས་ཀྱིས་སྐྱོབ་ཟེར་ཡ་དེ་ག་པར་ཐུག་རེད། སོ་སོ་གི་སེམས་རྒྱུད་ལ་སྦྱར་མ་སྦྱར་ལ་ཐུག་གི་ཡོད་རེད་ཟེར་བ། ཡིན་ཙང་ད། དེ་འདྲ་བཞིན་ད་དེ་ནས་ལུང་འདི་ཚོ་འདི་དག་བཞིན་མ་གཏོགས་འཛིན་ན་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་ད་དེ་འདྲ་བཞིན་གསུངས་ཡོད་རེད། ད་ཐ་མ་འདི་ལ་ག་ཟེར། ད་དེ་འདྲས་ཀྱི་དམ་པའི་ཆོས་དེ་འོ་ན་ང་ཚོས་ཀྱི་ཕན་ཐོགས་འདུག་བ། ད་དམ་པའི་ཆོས་ལ་ག་ཟེར་བ། ད་ཆོས་ཀྱི་ག་ཟེར་བ་བྱེད་ལས་ནི་འདི་འདྲ་རེད་ཤག་ངོ་བོ་ནི་ཁོ་འབྲས་བུ་བདེ་བ་ཐོབ་ཡ་དང་སྡུག་བསྔལ་བཀག་ཡ་གི་ཐབས་ཤེས་ཡག་ཤོས་རེ་ཞིག་རེད་གསུངས་འདུག་རེད་བ། གསུངས་འདུག་འདི་བཤད་ཀྱི་འདུག་ད་འདི་ནང་བཞིན་བྱས་ད། ཆོས་དཀོན་མཆོག་ལ་ད་ལྟ་ཁོ་རང་གི་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་རེད་ཤག་འོ་ན་འདི་ངས་ཉམས་ལེན་བྱེད་དགོས་ན། གལ་སྲིད་ངས་ད་དངོས་གནས་ངས་ཆོས་བྱེད་དགོས། ཆོས་བྱེད་ཀྱི་ཡིན་ན་ཆོས་ག་འདྲས་བྱེད་དགོས་རེད་ཟེར་སོང་ར། འོ་ན་དེ་ངས་ཉི་མ་རེ་རེ་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཟེར་དུས་ཙམ་པ། ཨ་ནི་གྲྭ་པ་རང་བཟོ་དགོས་ཡ། ཡིན་གཅིག་དགོན་པ་རང་ལ་འགྲོ་དགོས་ཡ། ཨ་ནི་སྐོར་ར་འགྲོ་ཞིག་འགྲོ་དགོས་ཡ། མ་ཎི་འགྲོ་ཞིག་བགྲང་དགོས་ཡ་རེད་དམ། ཡང་ན་དཔེར་ན་ང་སློབ་གྲྭའི་ཕྲུ་གུ་ཡིན་ཙང་ང་སློབ་གྲྭ་བྱེད་ཀྱི་བྱེད་ཀྱི། ང་སློབ་གྲྭ་སློབ་ཕྲུག་བྱེད་ཀྱི་བྱེད་ཀྱི། དགེ་རྒན་ཡིན་ན་ངས་དགེ་རྒན་ལ་སློབ་ཕྲུག་ལ་བསླབ་ཀྱི་བསླབ་ཀྱི། ཡིན་ན་ཡང་ངས་དེ་བ་འཇིག་རྟེན་གྱི་ཆོས་དང་འཇིག་རྟེན་གྱི་ལས་ཀ་དང་མཉམ་དུ་ལ་ངས་ཆོས་བྱེད་ཐུབ་ཀྱི་རེད་དམ་མ་རེད་བ། དེ་ཙང་ང་ཡི་ཆོས་ཉམས་ལེན་བྱེད་ཐུབ་ག་འདྲ་རེད་ཟེར་ན་ད། ཅི་ཁ་སོ་ད། ཆོས་ཉམས་སུ་ལེན་སྟངས་དེ་ལ་ད། སྤྱིར་བཏང་ནས་ད་ཐོས་པ་བསམ་པ་སྒོམ་པ། ཉམས་ལེན་གྱི་རིམ་པ་མི་འདྲ་བ་དེ་འདྲ་མང་པོ་ཡོད་ད་དེ། རེད་བ། བྱས་ཙང་དང་པོ་དེ་ག་རེ་ཐོས་པ། དང་པོ་ཉན་དགོས་ཀྱི་ཡོད་ར། དང་པོ་ཆོས་ཀྱི་འདི་ལྟ་ཁོ་རང་མ་ཉན་ནས་ཐོས་པས་ཤར་ཟེར་ནས་ཐོས་པ་སངས་རྒྱས་ཆོས་ལ་མ་ཉན་ན། ཆོས་བཤད་ཡ་དེ་ཡག་པོ་ཞིག་མ་ཉན་པ་ཡིན་ན་དེ་ཉམས་སུ་ལེན་ཤེས་མི་འདུག་ཐོས་པ་དེ་ཐོས་པ་ཙམ་གྱིས་འགྲིག་གི་མ་རེད། དེ་ལ་བརྟེན་ན་རེད་འདུག་ད་མི་འདུག་བརྟག་དཔྱད་བཏང་དགོས། བསམ་པའི་ཤེས་རབ་དེ་ནང་བཞིན་ནས་ཐོས་པ་དང་བསམ་པ་གཅིག་པོ་ཡོད་ན་ཡང་འགྲིག་གི་མ་རེད། དེ་ནི་སོ་སོ་རང་གི་རྒྱུད་ལ་ག་ཟེར་དགོས་རེད། ང་ཚོ་ཡིན་ན་ད་བསྟེན་དགོས་ཀྱི་རེད་ཟེར་བ་ལ། སོ་སོ་རང་གི་རྒྱུད་ལ་སེམས་ལ་འཇགས་དགོས་རེད། ཨེ་པ་ལའི་ལབ་ཀྱི་ཡོད་ལ། ད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ད་སོ་སོ་ཆོས་ཀྱི་ཨ་ནི་སོ་སོ་རང་རྒྱུད་ལ་ཉམས་སུ་ལེན་ཙང་ཐོས་པ་དང་བསམ་པ་དང་སྒོམ་པའི་སྒོ་ནས་ཆོས་ཉམས་ལེན་བྱེད་ཡ་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་བཤད་པ་དང་སྒྲུབ་པ་དང་ལས་ཀྱི་ཐོག་ནས་ཆོས་མི་གཞན་ལ་ཆོས་བཤད་ཡ་དང་། ཨ་ནི་མཚམས་བསྙེན་སྒྲུབ་སྒོམ་སྒྲུབ་བྱེད་ཡ་དང་། དེ་ནང་བཞིན་གྱི་དགོན་པ་བཟོ་ཡ་དང་། ད་ལྟ་དེ་འདྲ་གི་སློབ་གྲྭ་རྒྱག་ཡ་དང་། ཨ་ནི་ཅིག་གང་ལྟར་ཀྱང་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ལས་ཀ་དེ་ཡོད་རེད་བ། མི་མང་དང་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་ཀ་ད་དེ་ཐམས་ཅད་ད་ཨ་ནི་བསམ་པ་བཟང་པོ་གི་ཅིག་ཐོག་ནས་དེ་ཐམས་ཅད་ད་ལྟ་བསྟན་པ་དང་སེམས་ཅན་ལ་ཕན་གྱི་ལས་ཀ་དེ་ཚོ་ཐམས་ཅད་ག་རེ་དེ་ཚོ་ཡང་ཆོས་ཉམས་སུ་ལེན་པའི་ཉམས་སུ་ལེན་ཚུལ་གཅིག་རེད་མ་གཏོགས་ལས་ཀ་ལས་དེ་ཆོས་མ་རེད། ཡིན་གཅིག་མིན་གཅིག་མ་རེད། དྲང་བ་དང་དེ་ཚོ་གཅིག་པུ་གི་ཆོས་རེད་ཟེར་གྱི་མ་རེད། དེ་ནང་བཞིན་ཀྱང་ཆོས་ཉམས་སུ་ལེན་ཡ་ག་རེ། ལུས་ཀྱི་སྒོ་ནས་ཉམས་སུ་ལེན་ཡ་ཆོས་ཡོད་རེད། ངག་གི་སྒོ་ནས་ཉམས་སུ་ལེན་ཡ་དང་ཡིད་ཀྱི་སྒོ་ནས་ཉམས་སུ་ལེན་ཡ། དཔེར་ན་ལུས་ཀྱི་སྒོ་ནས་ནི་ཕྱག་མཆོད་འབུལ་བྱེད་ཡ་དེ་ཚོ་དང་། ངག་གི་སྒོ་ནས་ནི་མ་ཎི་བགྲང་ཡ་དང་ཁ་འདོན་འདོན་ཡ་ལ་སོགས་པ་དེ་ཚོ་རེད་བ། ཨ་ནི་ཡིད་ཀྱི་སྒོ་ནས་ཟེར་དུས་སོ་སོ་ད་ག་རེ། བསམ་པ་བྱང་ཆུབ་མཆོག་གི་སེམས་པ་བཟང་པོ་འཁྱེར་ཡ། ད་ང་ཡི་ཨ་ནི་ཆོས་ཀྱི་དེ་དག་ཨ་ནི་ག་ ག་ཟེར་བ་རེད། ཆོས་ཀྱི་གནས་ལུགས་གང་ཡིན་པ་ལ་ཡིན་པ་ལྟར་དུ་ཤེས་ཡག་གི་ཐབས་ཤེས་ད་གང་ཤེས་རབ་ཙམ་ཅིག་གི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་དེ་ཡིད་ཀྱི་སྒོ་ནས་ཉམས་སུ་བླང་ཡ་རེད། གང་ལྟར་ཀྱང་རྩ་བའི་ག་རེ་ང་ཚོས་ད་མདོར་བསྡུས་ཞུས་པ་ཡིན་ན་ཆོས་ཉམས་སུ་ལེན་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ལས་སླ་པོ་རེད་ཤག་རེད་བ། ག་ཟེར་ན་ཁོ་ཀུན་སློང་ཡག་པོ་ཞིག་འཁྱེར་རེད་བ། མི་གཞན་ལ་གནོད་ཡ་གང་ལྟར་གནོད་མེད་ན་ང་ཚོ་གིས་ད་ཉི་མ་རེ་ལ་མི་གཞན་ལ་དངོས་སུ་གཅིག་ལ་གཅིག་གནོད་པ་བསམ་པ་ད་དྲན་གྱི་མ་རེད། ཡིན་ན་ཡང་མ་བྱས་ན་ཡང་ང་ཚོ་སྐབས་རེ་སོ་སོ་གིས་མི་གཞན་ལ་གནོད་པ་མ་བྱས་ན་ཡང་ང་ཚོ་གིས་བྱེད་ཀྱི་ལས་འདི་མི་གཞན་ལ་ཞར་དང་ཞོར་ལ་གནོད་འགྲོ་མཁན་ཡོད་རེད། འདི་ཙམ་པ་ད་གནོད་ཟེར་ཚེ་དངོས་སུ་གནོད་གཅིག་པོ་བསམ་བཏང་དགོས་མ་རེད། རེད་བ། ཚེ་ངས་བྱས་པའི་ལས་ཀ་དེ་གཞན་ལ་གནོད་ཀྱི་འདུག་དང་མི་འདུག་ངས་ལབ་པའི་སྐད་ཆ་དེ་གིས་ཁོ་གི་སེམས་ལ་གནོད་ཀྱི་འདུག་མི་འདུག་ངས་དེ་གི་བྱེད་ཀ་དེ་ངའི་ཕ་མ་དང་སྤུན་ཀྱག་ནང་མི་དང་རོགས་པ་ཁྱིམ་མཚེས་དང་གང་ལྟར་གཞན་ལ་གནོད་ཀྱི་འདུག་མི་འདུག་དེ་འདྲས་ཀྱི་བསམ་བློ་ཅིག་ཁྱོན་ནས་གཏོང་ཡ་ཁྱེར་ཡ་དང་དེ་ནང་བཞིན་བྱས་ནས་ཆོས་ལ་ནི་ད་རེས་ནང་བཞིན་བྱས་ནས་ད་དེ་འདྲས་ཀྱི་ཆོས་ཀྱི་བགྲོ་གླེང་ཆོས་ཀྱི་དེ་འདྲ་ཚིག་གཅིག་ཡིན་ན་ཡང་ཨ་ནི་བཤད་ཡ་གི་ཐབས་ཤེས་བཤད་ཡ་ལ་འདོད་པ་མོས་པ་བྱེད་ཡ་རེད་བ། དེ་ཚོ་ད་དཔེར་ན་དེང་སང་ཡིན་པ་ཡིན་ན་ད་ནུབ་ཕྱོགས་ཀྱི་མི་དེ་ཚོ་ནང་ཆོས་ལ་ག་འདྲས་ཅིག་དོ་སྣང་བྱེད་ཀྱི་ཡོད་རེད་བ། ང་རང་ཚོ་ད་ང་རང་ཚོ་གི་སོ་སོ་ལ་ཡོད་པའི་ཆོས་དེ་ལ་སོ་སོ་རང་ཉིད་ལ་ཡོད་བཞིན་པའི་ཆོས་དེ་ལ་སོ་སོ་དོ་སྣང་ཞེ་དྲག་ཡོད་མ་རེད། ཡིན་ནའི་ད་ཕྱིའི་རྒྱུ་མ་དེ་ཚོ་གི་དུས་ཆེན་མང་པོ་དང་ཅིག་བྱས་ནས་འདི་ལ་ཡང་དེ་འདྲས་ཅིག་དོ་སྣང་བྱས་ནས་བྱས་དེ་ག་རེ་དགོས་པ་རྒྱུ་མཚན་ཅིག་ཡོད་རེད་བ། ཁོ་གི་རིན་ཐང་དེ་ཤེས་ཀྱི་ཡོད་ཙང་ང་ཚོ་གི་སོ་སོ་ལ་ཡོད་པའི་ཅ་ལག་དེ་གི་རིན་ཐང་དེ་ཧ་གོ་བ་བྱེད་ཤེས་པ་བྱེད་རེད་བ། དེ་འདྲ་ཙམ་པ་དེ་གི་རིན་ཐང་དེ་ཤེས་པ་བྱེད་པ་ལ་དེ་ནི་རིན་ཐང་དེ་ཤེས་མཁན་ཅིག་ལ་བརྟེན་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་ཤེས་ཀྱི་ཡོད་ཙང་གང་ལྟར་ཀྱང་གཙོ་བོ་ཞུ་ཡ་དེ་ག་རེ་ཟེར་ན་གཞན་ཕན་བྱང་ཆུབ་ཀྱི་སེམས་ག་དུས་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རང་ལ་ད་ལྟ་ག་དུས་ནས་སུ་བསམ་པ་བཟང་པོ་ཀུན་སློང་བཟང་པོ་ཅིག་འཁྱེར། འདི་གི་སྟེང་ལ་ཨ་ནི་ཅིག་ག་ཚོད་ཆོས་ཀྱི་དོན་དག་ཉི་མ་རེ་རེ་ལ་ཡིན་པ་ཡིན་ན་ཆོས་ཀྱི་དོན་དག་ག་རེ་འདི་གི་དོན་དག་ག་རེ་ཤར་ཅིག་ཆོས་ལ་དོ་སྣང་ཡོང་ཡ་གི་ཐབས་ཤེས་དང་ཉི་མ་རེ་ལ་ཉི་མ་རེ་རེ་གཉིས་རེ་བཞིན་ད་ཉི་མ་གཅིག་གཉིས་ཁོ་ག་ལེ་ག་ལེ་ཁོ་ཆོས་ལ་ཡ་དོ་སྣང་ཡོང་ཡ་གི་ག་རེ་ཆོས་ལ་དོ་སྣང་བྱེད་དགོས་ན་དེ་འདྲ་གི་ཐབས་ཤེས་དང་དགོས་ནི་ཅིག་ཆོས་པ་རང་ཡིན་མ་རེད། མི་སྐྱ་ཡིན་པ་ཡིན་ན་ཡང་དཀའ་ངལ་ཡོད་ལ་དཀའ་ངལ་ལས་ཐར་དགོས་ཀྱི་ཡོད་རེད་བ། ཡིན་ཙང་དེ་འདྲའི་གི་དཀའ་ངལ་ལས་ཐར་ཡ་དང་གང་ལྟར་དེ་འདྲའི་ཞིག་ཞིག་གང་ལྟར། ཆོས་ལ་སློབ་སྦྱོང་བྱེད་ཡ་དང་བསམ་པ་བཟང་པོ་འཁྱེར་ཡ་དེ་འདྲ་ཞིག་ཡོད་སོང་བ་ཡིན་ན་ཨ་ནི་ཕལ་ཆེར་ཆོས་ཀྱི་ཉམས་ལེན་བྱེད་པ་གི་ཁོངས་སུ་འགྲོ་ཐུབ་རེད་ཟེར་གྱི་འདུག་བ། འདི་ཡིན་དུས་ཙམ་པ་ད་དེ་ཡིན་ཙམ་པ་ག་འདྲ་ཞིག་རེད་ནི་བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་འབྱེད་མི་འགྲོ་ཟེར་ས། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས་ཟེར་གྱི་འདུག་བ། གཙོ་བོ་དེ་བསམ་པ་ལ་རག་ལས་རེད་ཟེར་བ། བསམ་པ་བཟང་པོ་ཡོད་ན་འདི་གི་གོང་ཐོག་ནས་བྱེད་བཞག་པའི་ལས་ཀ་ག་རེ་ཡིན་པ་ཡིན་ན་ཡང་དགེ་བ་རེད་ཟེར། བསམ་པ་བཟང་པོ་ཡོད་ན། བསམ་པ་ངན་པ་ཡོད་ན་རྣམ་པ་ལ་དགེ་བ་བྱེད་སྟངས་བྱེད་ལུགས་སྒྲུབ་ལུགས་གང་དག་ཁོ། བསམ་པ་ངན་པའི་ཐོག་ནས་སྐོར་ར་བརྒྱབ་པ་ཡིན་ན་ཡང་ཁོ་དགེ་བ་ཆགས་ཀྱི་མ་རེད་ཟེར། དགེ་བ་གི་གཟུགས་བརྙན་ཙམ་རེད། ད་གང་ལྟར་ཉམས་ལེན་བྱེད་ཟེར་དུས་ངས་ད་ལྟ་འདིར་མ་འཛོམས་ནས་བརྒྱབ་པ་ཡིན་ན། གང་ལྟར་བསམ་པ་བཟང་པོ་དང་ཆོས་ལ་ཐོས་པ་སློབ་གཉེར་འདི་བྱས་པ་ཡིན་ན་ཕལ་ཆེར་ཆོས་ཉམས་ལེན་བྱེད་པའི་ཁོངས་ལ་འགྲོ་ཐུབ་ཀྱི་རེད་ཟེར། རེད་བ། ད་ནི་ད་ཞེས་དེ་ཙམ་གྱིས་བརྗོད་འདོད་བྱེད།